ཨོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་ཡང་ལོན་ཚད་ཉུང་ཉུང་ཅིག་འགྲོ་གི་ཡིན། ད་ཁ་སང་མ་ལོན་ཚད་འདི་འགྲོ་ཐུབ་མ་སོང་། ཨ་ནི་དྲི་བ་ཡོད་ན་ཡང་དྲི་བ་དྲིས་ན་འགྲིག་རེད། ད་ལྟ་དེ་རེད། ད་ལྟ་ང་ཚོ་ག་རེ་སྦྱངས་རེད་ལབ་ཟེར་ན། སྨན་ཁང་ནང་འགྲོ་དུས་སྐབས་སུ་ང་ཚོ་གི་ཐོ་ག་རེ། ཨང་གྲངས་ཅིག་སླེབས་ཀྱི་ཡོད། རེ་ཇི་སི་ཊར་ལབ་ར་ཐོ་འགོད་ཀྱི་ཡོད་མ་གི་ལ། འོ་དེ་ག་ལ་ང་ཚོ་ཏོག་ཙམ་ཅིག་འགྲོ་གི་རེད། ད་ང་ཚོ་དང་པོ་ནས་ལྟ་གི་ད། 您好，您好，我要看病，我要看病。您好，我要看病。您好ལབ་ཟེར་ན་བཀྲ་ཤིས་བདེ་ལེགས། ཁྱོད་རང་ལ་ཐོག་ཡིན་ན་ག་རེ་རེད། 您好ལབ་པའི་བཏང་གི་ཡོད་པ། སྐུ་ཁམས་བཟང་རོ། 您好。我要ལབ་ཟེར་ན་ང་དགོས་པ། I need ལབ་ར། 我要。看病ལབ་ཟེར་ན་ད་སྨན་པ་བསྟེན་དགོས་ཡོད་འགྲོ་རེད། 看ལབ་ཟེར་ན་མ་གཞི་ལྟ་བ། 病ལབ་ཟེར་ན་ན་ཚ་རེད་བ། ད་ག་ལབ་རེད། ཁམས་བཟང་། 我要看病ལབ་ཟེར་ན་ང་ག་རེ་ད་ན་ཚ་བསྟེན་དགོས་ཡོད་ལབ་ད། 您好，我要看病。དེ་རྗེས་ལ་ག་རེ་བྱ། 请到这边来挂号。请到这边来挂号。请ལབ་ཟེར་ན་ད་ཞེ་ས་ཐོག་ནས་རེད། ད་ང་ཚོ་པི་ལི་སི་ལབ་ར། 到这边ལབ་ཟེར་ན་དེར་ཤོག་ལབ་ར། དེར་ཤོག་ལབ། 到这边来，到这边来དེར་ཤོག་ལབ་ར། ག་རེ་བྱ་ཤོག 挂号། ད་ཨང་ཀི་ལབ་ད། ད་ང་ཚོ་ག་ལབ་ར་ཨང་གྲངས་ལེན་འགྲོ་ད། ང་ཚོ་སྨན་ཁང་འགྲོ་རེ་ག་ལབ་ར་ད་བང་རིམ་ཅིག་སྒྲིག་གི་ཡོད། རེ་ཇི་སི་ཊར་ལབ་ར། ད་རེ་ཇི་སི་ཊར་ར་བི་སི་ཏང་ན་འགྲིག་གོ་ར། 请到这边来挂号。ཁྱེད་རང་དེ་ལ་ད་ཨང་གྲངས་དང་འགན་འཁུར་ཤོག་ལབ་ར། 挂号། གོ་སོང་ཟེར། 挂号། ཁྱོད་སྨན་ཁང་ནང་བསྟེན་ཁང་འགྲོ་འགྲོ་ལམ་སང་སྨན་པ་ལ་བསྟེན་ཡ་མིན་ད། དང་པོ་མ་གིར་འགྲོ་ཤོག་གུ་འདྲ་བོ་ཅིག་ལེན། སྨན་པ་དེ་བསྟེན་དགོས་ཡོད་ནི་ཁྱོད་རང་ཨང་ཀི་འདྲ་བོ་ཅིག་སྤྲད་ཀྱི་འདུག་བ། གྲངས་ཀ་འདྲ་བོ་ཅིག་ནམ་བར་ལྔ་པ་ཡིན་ན་ལྔ་པ་ལ་སྤྲད་ཀྱི་རེད། དེ་ལ 挂号ལབ། གོ་སོང་ཟེར། ད་挂号ལབ་མཁན་དེ་དེ་ད་ཁོ་རང་ཚོ་དེ་ཁྲིད་ཤེས། 挂号། ཁྲིད་དེ་དེ་ལ 挂号འདི་རེད། 你要看什么科？你要看什么科？你要看什么科？你ལབ་ཟེར་ན་ཞེ་ས་ཁྱེད་རང་རོ། 要ལབ་ཟེར་ན་དགོས་པ་ནི་ཌི་རོ། 看ལབ་ཟེར་ན་ལྟ་བ། 什么ལབ་ཟེར་ན་ག་རེ། 科ལབ་ཟེར་ན་སྡེ་ཚན་ལབ་ར། 你要看什么科ལབ་ཟེར་ན་ཁྱོད་སྡེ་ཚན་ག་རེ་ལ་བསྟེན་ཡིན་ལབ་ཟེར། ག་རེ་སྡེ་ཚན་ལབ་ཟེར། དཔེར་ན་ང་ཚོ་ཨ་མཆོག་ན་གི་ན་ཨ་མཆོག་གཅིག་པོ་བསྟེན་ཡ་ཡིན་ན། གྲོད་ཁོག་ན་ཡིན་ན་གྲོད་ཁོག་གཅིག་པོ། ནི་རྐང་པ་ན་ཡིན་ན་རྐང་པ་གཅིག་པོ། བུ་མོ་སྨན་ཁང་ཡིན་ན་བུ་མོ་སྨན་ཁང་གཅིག་པོ་འདི་འདུག་བ། སྡེ་ཚན་མང་པོ་ཅིག་ཁྱེད་རང་སོ་རི། ནི་ཁྱེད་རང་སྡེ་ཚན་ག་འདྲ་ལ་བསྟེན་གྱི་ཡིན་ལབ་ཟེར། ད་ང་ཚོ་ཕྱི་ལོགས་ཀྱི། ད་ང་ཚོ་གཟུགས་པོ་ལ་ནང་གི་ནང་སྙིང་དང་ཆུང་པ་དེ་ཚོ་མེད་པ་བྱས་ཡོད། ཕྱི་ལོགས་ཀྱི་ཤ་གི་པགས་པ་དེ་ཚོ་ན་ཚ་རེ་ཡོད་ར། འོ་དེ་ཚོ་ཚང་མ་སྡེ་ཚན་རེད། མ་འདྲ་མ་འདྲ། 你要看什么科ལབ་ཟེར་ན་ཁྱེད་རང་སྡེ་ཚན་ཁག་ག་རེ་ལ་བསྟེན་གྱི་ཡིན་ལབ་ཟེར། 我要看外科。我要看外科。我要看外科。我要ལབ་ཟེར་ན་ང་དགོས་པ། I need རོ། 我要。看ལབ་ཟེར་ན་ལྟ་བ། ང་ག་རེ་ལྟ་དགོས་ལབ་ཟེར་ན་外科。外科ལབ་ཟེར་ན་ཕྱི་ལོགས་ལ་བརྟག་དཔྱད་བྱེད་ཡ། 外科། ད་ཕྱི་ལོགས་ཀྱི་ཤ་གི་པགས་པ་འདྲ་བོ་ད་ཅི་ཡོད་ར། 外科། གོ་སོང་ཟེར། 我要看外科。好的ལབ་ཟེར་ན་ཡ་ཡ། 好的，好的。给我3元，给我3元。给我，给ལབ་ཟེར་ན་མ་གཞི་སྤྲད་པ་རེད་བ། སྤྲད་པ། ད་འདི་ནང་ལ་ལ་བི་སི་ཏང་འགྲིག་བི་དུ་ལ་ཡ། 给我ལབ་ཟེར་ན་ང་རེད་བ། 3ལབ་ཟེར་ན་གསུམ། 元ལབ་ཟེར་ན་རྒྱ་མིའི་པེ་ཤག་གི་དེ་རེད། སྒོར་མོ་གི་མིང་རེད་བ། 给我3元ལབ་ཟེར་ན་ང་ལ་སྒོར་མོ་གསུམ་སྤྲད་ལོ། ད་ང་ཚོ་གི 挂号རེ་ཇི་སི་ཊར་བྱེད་ག་འགྲོ་དུས་སྐབས་སུ་ ང་ཚོ་པེ་ཤ་ཏིས་སྤྲད་འོ་འདུག་བ། འོ་དེ་ལ་སྒོར་མོ་3་དགོས་ལ། ཁོ་ཚོས་ས། 我收你5元。我收你5元。我 ལབ་ན་ང་རེད་བ། 收 ལབ་ན་ལེན་པ། 你 ལབ་ན་ཁྱེད་རང་རེད་བ། 5元 ལབ་ན་སྒོར་མོ་5། 我收你5元 ལབ་ན་ངས་ཁྱེད་རང་ས་ནས་སྒོར་མོ་5་ལེན་ཡིན་ལ། 请稍等。请稍等。请 ལབ་ན་པི་ལིས་རེད་བ། 稍 ལབ་ན་ཏིས། 等 ལབ་ན་སྒུག་པ། 请稍等 ལབ་ན་ཏིས་སྒུག་པ་ལ། 好的。好的 ལབ་ན་ཡ་ཡ། ཨོ་ཁེ་ལབ་རེད། 找你2元。找你2元。找 ལབ་ན་འཚོལ་བ། 你 ལབ་ན་ཁྱེད་རང་རེད་བ། 2元 ལབ་ན་སྒོར་མོ་2། དུ་དོ་ཁ་ལོ་ཟེར་ན་ད་གིན་སྒོར་མོ་3་རེད་ལབ་ས། ཁོ་གིས་སྒོར་མོ་5་སྤྲད་ས། ད་སྒོར་མོ་5་ལེན་ས། ད་ཕར་ག་ཚོད་ལོག་རེད། 找你2元། ཕར་ལ་སྒོར་མོ་2་ལོག་རེད་ལོ། 谢谢。谢谢 ལབ་ན་ཐུགས་རྗེ་ཆེ་ལོ། 谢谢。འོ་དེ་རིང་གི་སློབ་ཚན་ད་ག་རང་ཡིན། ཨ་ནི་སློབ་ཚན་དེ་ཕན་ཐོགས་ཡོད་པའི་རེ་བ་ཡོད། གལ་སྲིད་ཨ་ནི་གསལ་པོ་བྱུང་མེད་ན་ངེད་ཀྱིས་ཚིག་མཛོད་ལ་འཚོལ་ནས་ཡང་ཚིག་གསར་དེ་ཚོ་ཨ་ནི་དེ་ད་ལྟ་ང་ཚོ་གི་བི་ཌི་ཡོ་གི་འོག་ལ་བཞག་གི་ཡིན། ལགས་སོ། ཨ་ནི་ང་ཡང་དེ་མ་ད་ག་ལོ་རྒྱ་ཡིག་མཁས་པ་ཞུ་ཡི་ཡིན་ལབ་ན་ངས་དེ་ལབ་དགོས་མ་རེད། ང་རང་གི་ད་ཤིང་བརྗོད་ཚད་པ་ཚད་ལོ་ར་ཤིང་ཤིང་པ་དེ་ལབ་ཀྱི་ཡོད་རེད་བ། ཨ་ནི་ལབ་སྟངས་ནོར་བ་དང་ཨ་ནི་མ་གོ་བ་དང་འདྲ་ཡོད་པས་ན་ཨ་ནི་ཚང་མ་ལ་དགོངས་དག་ཞུ་གི་ཡིན། གལ་སྲིད་ཁྱོད་རང་ཚོ་ང་ལས་ཡག་དང་ཨ་ནི་འགྲིག་མེད་ཟེར་ཡོད་ན་ང་ལ་ཤ་ཆ་ཁ་ཐུག་ཨ་ནི་གསུངས་ན་འགྲིག་གི་རེད། ལགས་སོ། ཨ་ནི་ང་ཚོ་རྗེས་ལ་ཐུག་ཡོད། ཨ་ནི་སོ་སོ་གི་གཟུགས་པོ་ལ་ཨ་ནི་སྤྱང་པོ་གནང་རོགས་གྱིས། ལགས་སོ།